ན་ནིང་ལོར་རྒྱ་ནག་གི་ཕྱི་སྲིད་དཔོན་པོ་ཆིན་ཀང་གློ་བུར་དུ་གར་སོང་ཆ་མེད་ཆགས་ཡོད་པ་རེད། ཉེ་ལམ་The Wall Street ཉིན་རེའི་ཚགས་ཤོག་གིས་སྤེལ་བའི་ཞིབ་འཇུག་སྙན་ཐོ་ཞིག་གི་ནང་དུ། ཉེ་བའི་ལོ་འགའ་ཤས་རིང་ལ་རྒྱ་ནག་དམར་ཤོག་གི་དཔོན་རིགས་ཚོས་གཅིག་རྗེས་གཉིས་མཐུད་དུ་གནས་དབྱུང་བཏང་བའམ་གར་སོང་ཆ་མེད་ཆགས་ཡོད་པའི་སྣང་ཚུལ་ཡ་མཚན་པོ་དེའི་རྒྱབ་ལོགས་ཀྱི་གསང་བ་ཕྱི་ལ་བཏོན་འདུག་ཞི་ཅིན་ཕིང་གིས་སྲིད་དབང་བཟུང་ནས་ད་བར་རྒྱ་ནག་གི་མཐོ་རིམ་ཆབ་སྲིད་ལ་འགྱུར་ལྡོག་ག་རེ་ཕྱིན་ཡོད་མེད་དང་། དེ་བཞིན་དེང་སང་རྙོག་འཛིང་ཆེ་བའི་རྒྱལ་སྤྱིའི་འབྲེལ་ལམ་གྱིས་རྒྱ་ནག་ནང་ཁུལ་གྱི་ཆབ་སྲིད་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་ཐད་ལ་ཞིབ་བཤེར་དང་ཐེར་འདོན་བྱས་པ་རེད། ཐེངས་འདིའི་གཞི་འབྲེལ་ལས་རིམ་ནང་དུ་ཚེ་བརྟན་དབང་ཕྱུག་ལགས་སུ་གོང་ཞུས་ཆིན་ཀང་དང་འབྲེལ་བའི་སྙན་ཐོ་དེའི་ནང་དོན་སྐོར་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ཉེ་ལམ་Wall Street ཉིན་རེའི་ཚགས་ཤོག་གིས་རྒྱ་ནག་གི་ཕྱི་སྲིད་དཔོན་པོ་ཟུར་པ་ཆིན་ཀང་གི་སྐོར་ལ་ཞིབ་འཇུག་གི་སྙན་ཐོ་ཞིག་བཏོན་འདུག་སྙན་ཐོ་དེའི་ནང་ལ་ཅིག་ནང་དོན་གཙོ་བོ་དེ་ག་རེ་འཁོད་འདུག་ད་ཆིན་ཀང་སྐོར་ལ་གནས་ཚུལ་ད་ལྟ་བར་དུ་མང་པོ་བྱུང་ར། དེ་ནང་ཅིག་སྔ་མ་དང་མ་འདྲ་གི་གསར་པ་འདྲ་ཅིག་ག་རེ་བྱུང་འདུག་རེད། ད་ཆིན་ཀང་ཟེར་དེ་ཡིན་ན་ཟླ་ཉིན་ལོ་ལ་ཡང་རྒྱ་ནག་གཞུང་གིས་གནས་དབྱུང་བཏང་པའི་རྗེས་ཡིན་ན་སྔོན་ལ་ཁོ་ག་པར་ཡོད་མེད་དང་། ཨ་ནི་ག་རེའི་ཐོག་ལ་རྒྱུ་མཚན་ག་རེ་ལ་བརྟེན་བྱས་ཡིན་ན་བྱུང་ཡོད་མེད་སྐོར་ལ་ཡང་ད་ལྟ་བར་དུ་རྒྱ་ནག་གཞུང་གིས་གསལ་པོ་ཅིག་བཤད་ཡོད་མ་རེད། ཨ་ནི་དོགས་པ་ལ་ཕྱི་འབྲེལ་གྱི་དོགས་པ་ཅིག་གི་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་ད་འགྲེལ་བཤད་རྒྱག་མཁན་སྣ་མིན་སྣ་ཚོགས་མང་པོ་བྱུང་སོང་ལ། ཡིན་ནའི་ལས་བརྟན་པོ་ཅིག་ཡག་པོ་ཅིག་དང་གསལ་པོ་ཅིག་ད་ལྟ་བར་དུ་ཕལ་ཆེར་དོན་མེད་པའི་བཟོ་ཆགས་སོང་། ད་ད་རིང་དེ་ཡང་The Wall Street Journal ཟེར་ད་ཁོང་ཚོ་ཨ་མི་རི་ཀའི་ནང་གཅིག་པོ་མ་རེད། འཛམ་བུ་གླིང་སྐོར་ནས་གསར་ཤོག་ཆེ་ཤོས་གྲས་ཅིག་ཡིན་གྱི་རེད། ཁོང་ཚོ་རྒྱ་ནག་རང་ལ་ཡང་ད་གསར་འགོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོས་ཟླ་བ་མང་པོའི་རིང་ལ་ཡང་དེ་གནས་ཚུལ་འདིའི་སྐོར་ལ་ཡང་རྩད་ཞིབ་བྱས་པའི་རྗེས་ལ་ཡིན་ན་ད་རིང་དེ་ཡང་ཁོང་ཚོ་དུམ་བུ་གསུམ་བྱས་པའི་གནས་ཚུལ་རིང་པོ་ཞེ་པོ་ཅིག་འཁོད་ཤག་ད་འདིའི་ནང་ལོགས་ལ་ཡང་ཨ་ནི་ཆིན་ཀང་ད་ཟེར་ཡག་བྱས་པ་འདི་སྔོན་ནས་མིས་ད་ཕྱི་ལོགས་ལ་ཡང་གནས་ཚུལ་མང་པོ་ཅིག་བཀྲམ་ཡག་བྱས་པ་ཡིན་ན། ཕ་གིར་ཨ་ནི་རྒྱ་ནག་གི་ཅིག་བརྙན་འཕྲིན་བཤད་མཁན་བུད་མེད་ཅིག་དང་ཁོ་རང་གི་ཆང་སའི་ཨ་ནི་ཟུར་ལ་ཡ་དགའ་པོ་བྱས་བྱས་སྤུ་གུ་སྐྱེས་བྱས་འདི་དང་འབྲེལ་བ་ཡོད་རེད་ལབ་ཀྱི་འདུག་འདི་ད་རིང་འདི་ན་ཡིན་པ་འདི་ཕལ་ཆེར་གསལ་པོ་རེད་ཅེས་ཨ་ནི་བཤད་ཤག་ད་ཡིན་ནའི་འདི་ལས་གཏིང་ཟབ་དང་འདིའི་རྒྱབ་ལྗོངས་ཆེ་ཙམ་ཅིག་མང་པོ་ཞིག་ད་དེ་ན་འཁོད་ཤག་ལགས་སེ། ད་སྔ་མ་ཆིན་ཀང་གར་སོང་ཆ་མེད་ཀྱི་གནས་ཚུལ་དེ་ཕྱི་ལ་ཐོན་དུས། གསར་ལམ་ཁག་མང་པོ་ཞིག་གིས་ད་ཆིན་ཀང་དང་ཧྥུ་ཞའོ་ཐན་ཟེར་མཁན་གྱི་བུ་མོ་དེ་དང་ཅིག་དགའ་པོ་ཆགས་ཡོད་ཀྱི་གནས་ཚུལ་མང་པོ་ཞིག་སྤེལ་འདུག་ཧྥུ་ཞའོ་ཐན་ཟེར་མཁན་དེ་སུ་ཡིན་ན། རེད། ད་ཆིན་ཀང་ཟེར་དེ་སུ་ཡིན་མེད་དེ་ཚང་མས་ཤེས་ཀྱི་རེད་བ། ད་ཧྥུ་ཞའོ་ཐན་ཟེར་མཁན་དེ་ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་ནང་ལོགས་བརྙན་འཕྲིན་བལྟས་འདི་བྱེད་མཁན་ཡིན་ན་ད་ཚང་མ་ལོག་གི་རྒྱ་གྲགས་བོད་གྲགས་མི་སྐད་གྲགས་ཆེན་པོ་ཅིག་ཡིན་ས་རེད། མོ་རང་ཕ་གིར་ཧོང་ཀོང་ལ་ཡོད་པའི་ཡིན་ན་ཧྥུང་ཧུའང་ཟེར་མཁན་ཅིག་ཁོང་ཚོའི་བརྙན་འཕྲིན་ཅིག་ཡོད་རེད། ད་ཕ་གིར་ཧོང་ཀོང་ལ་ཡོད་ཁ་ཆ་མེད་བཞིན་གཙོ་བོ་དེ་རྒྱ་ནག་གཞུང་ཕ་གིར་རྒྱ་ནག་འཐབ་ཕྱོགས་གཅིག་གྱུར་དང་རྒྱ་ནག་བདེ་སྲུང་ལྷན་ཁང་གིས་གཉེར་བཞག་ཀྱོག་ཅིག་རེད། འདིའི་ནང་གི་མདོ་འཛིན་པ་གལ་ཆེན་པོ་བྱས་བྱས་གཙོ་བོ་དེ་ཕྱིའི་རྒྱལ་ཁབ་ཀྱི་ཐོག་གཙོ་འཛིན་དང་སྲིད་བློན་དང་ཕྱི་སྲིད་དྲུང་ཆེ་དང་དེ་འདྲས་ལ་ཡང་སྐད་ཆ་དྲི་དགོས་བྱུང་ན་ག་དུས་ཡིན་ན་མོ་རང་གིས་རྒྱ་སྐད་ཡག་པོ་ཨིན་ཇི་ཡག་པོ་བྱས་བྱས་སྐད་ཆ་དྲི་མཁན་གཙོ་བོ་བྱས་བྱས་སྐད་གྲགས་ཞེ་དྲག་ཡོད་ས་རེད། བྱས་བྱས་ཡིན་ན་བུ་མོ་དེ་ད་རྒྱུན་རིང་པོ་ཅིག་ཡིན་ན་ཅིག་ཨིན་ཇིའི་ལུང་པ་ཏོག་པ་ལ་ཡ་ཕ་གིར་ཁེམ་བྷྲིཇ་ཟེར་མཁན་ཅིག་སློབ་གྲྭ་ཆེན་མོ་ཅིག་ཡོད་རེད་བ། དེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་རྗེས་ལ་ཡིན་ན་ཨ་ནི་བརྙན་འཕྲིན་ཁང་ནང་སླེབས་བྱས་སྐད་གྲགས་ཞེ་དྲག་བྱུང་། ཨ་ནི་ཟེར་ཡག་ལ་ཡ་མོ་རང་ག་ཕྱི་རོལ་ཏུ་བཤད་ཡག་བྱས་ན་ད་ཅིག་གི་ཕ་མ་དེ་ཚོ་རྒྱུ་རྫི་ཁུངས་དེ་ཡིན་ཟེར་གྱི་ཡོད་པ་འདྲ། དེ་ལས་ཡིན་ན་ཡང་ད་རིང་དེ་Wall Street Journal གི་གསར་འགོད་པས་རྩད་གཅོད་བྱེད་པའི་སྐབས་དེ་དངོས་གནས་བྱས་ན་མོ་རང་དྲུང་ཆེ་ནས་ཆུང་ཆུང་སྒང་ལ་ལོངས་པའི་སྐབས་ལ་ཡ་ཕ་མ་རྒྱུ་རྫི་ཁུངས་དེ་མ་རེད་ཟེར་འདུག་ད་ཡིན་ན་ལས་ག་འདྲ་རེ་བྱུང་མིན་ན་རྗེས་ལ་ཡ་བུ་མོ་དོགས་པ་ལ་ཡ་ལོས་ཨན་ཇེ་ལེས་རྒྱུན་རིང་པོ་བསྡད་ཤག་ཝ་ཤིང་ཊོན་ལ་རྒྱུན་རིང་པོ་བསྡད་ཤག་ཨིན་ཇིའི་ལུང་པ་ལ་མང་པོ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཤག་དེ་ཚོར་བསྡད་པའི་སྐབས་ལ་ཡ་རྦད་དེ་འཚོ་བ་དེ་ཚོ་རྒྱས་སྤྲོས་ཆེན་པོ་བྱས། ད་གང་ལྟར་དངུལ་ཞེ་པོ་ཅིག་ཡོད་མཁན་ཕར་ཚུར་འགྲོ་དུས་སྒེར་གྱི་གནམ་གྲུ་དང་བསྡད་བྱེད་མཁན་བཅས་ཡིན་ས་རེད། བྱས་བྱས་ཨ་ནི་བུ་མོ་དེ་དང་ཆིན་ཀང་འདིའི་སྐབས་ལ་ཡ་ད་ཆིན་ཀང་ཕ་གིར་རྒྱ་ནག་གི་པེ་ཅིན་ཨིན་ཇིའི་ཐོག་རྒྱལ་ས་ལོན་ཌོན་ལ་ཡོད་པའི་ཕ་གིར་ཨ་ནི་གཞུང་ཚབ་ཁང་ལས་ཀ་རྒྱུན་རིང་པོ་བྱས་པའི་སྐབས་དེ་དེ་དུས་ཡིན་ན་ཁོ་གཉིས་ཀྱི་དགའ་པོ་བྱུང་བ་འདྲ། ད་ཆིན་ཀང་ཡ་ཁོ་རང་བཟའ་ཟླ་དང་སྤུ་གུ་དང་དེ་ག་ཚང་མ་ཡོད་རེད། བྱས་བྱས་ཡིན་ན་ད་བུད་མེད་དེ་གཙོ་བོ་འདིར་ཅིག་རེད་ཤག་རྒྱབ་ལྗོངས་རུ་བྱས་པ་ཡིན་ན། ལགས་སེ། ད་སྤྱིར་བཏང་རྒྱ་ནག་དམར་ཤོག་གི་མཐོ་རིམ་དཔོན་རིགས་ཚོས་ད་སོ་སོའི་བཟའ་ཟླ་མ་ཡིན་པ་ད་བུ་མོ་གཞན་པ་དེ་ཚོ་དང་ཅིག་གང་བྱུང་མང་བྱུང་འབྲེལ་བ་ཆགས་པ་དེ་རྒྱུན་ལྡན་འདྲ་པོ་ཅིག་རེད་འདུག་ཡིན་ནའི་ད་ཆིན་ཀང་གི་དོན་དག་དེ་དེ་འདྲ་གི་དམིགས་བསལ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ནམ། རེད། ད་ད་རིང་འདི་ན་དེ་ངས་གསར་འགྱུར་འདི་ནང་གི་གནས་ཚུལ་བཏོན་པ་འདི་ནང་ལོགས་ལ་ཡང་གལ་ཆེ་ཤོས་ཅིག་གཅིག་གཉིས་མཐོང་སོང་། དང་པོ་དེ་ག་རེ་འདུག་ཟེར་ན་ཆིན་ཀང་ག་འདྲ་བྱས་བྱས་ཡིན་ན་རྒྱ་ནག་གི་ཨ་ནི་ཕྱི་སྲིད་བློན་ཆེན་ཆགས་པ་རེད་ཟེར་འབྱོར་བ། ཆིན་ཀང་ཡིན་ན་ལོ་ཆུང་ཆུང་རེད། སྤྱིར་བཏང་གི་རྒྱ་ནག་གི་དཔོན་པོ་བསྐོ་སྟངས་ཀྱི་རིམ་པར་བྱས་པ་ཡིན་ན་ཆིན་ཀང་བསྐོ་ཡག་གི་དུས་ཚོད་སླེབས་ཡོད་མ་རེད། ད་ཡིན་ན་ལས་འདི་ནང་བསྐོ་ཡག་བྱས་བཤད་ཡག་བྱས་པ་ཡིན་ན་ཆིན་ཀང་འདི་སྔོན་ལ་ཡ་ཕྱི་སྲིད་ཨ་ནི་ལྷན་ཁང་ནང་ལས་ཀ་བྱས་པའི་སྐབས་དེ་ཡིན་ན་ཞི་ཅིན་ཕིང་གིས་ཁོ་རང་སྒེར་གྱི་ད་ཕྱི་རྒྱལ་ཕྱིན་པའི་སྐབས་དེ་ཕ་གིར་ཡ་ཅིག་གྲ་སྒྲིག་བྱེད་ག་ཕྱིན། ཨ་ནི་ཅིག་འདི་བྱེད་འབྱོར་བ་འདིའི་ལས་ཀ་བྱས་བྱས་ཞི་ཅིན་ཕིང་དང་སྒེར་གྱི་ཐོག་ནས་འབྲེལ་བ་ཞེ་པོ་བྱུང་བ་འདྲ། དེ་བྱུང་བའི་རྗེས་ལ་ཡིན་ན་ཨ་ནི་སྔོན་ལ་ཡ་ཁོ་རང་ཕ་གིར་ཨ་མི་རི་ཀའི་གཞུང་ཚབ་བསྐོས། འདིའི་རྗེས་ལ་ཡ་ད་ཝང་ཡི་ཡིན་ན་ཕྱི་སྲིད་ཀྱི་བློན་ཆེན་ནས་དགོངས་པ་ཞུ་དུས་ཙམ་པ་ད་ཁོ་ཚོ་ལ་ཡ་ཕྱི་སྲིད་བློན་ཆེན་གསར་པ་ཞིག་དགོས་དུས་རྒྱུན་དུའི་འགྲོ་སྟངས་རེ་བྱས་པ་ཡིན་ན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཡིན་ན་ཨ་ནི་ཀྲུང་དབྱང་ལ་ཡ་དབུས་གཞུང་རང་ལ་ཡ་ཡིན་ན་ཁོ་ཚོས་མི་གསུམ་ཨ་ནི་ཁོ་ཚོས་དེ་བྱེད་ས་ད་དེ་ག་གསུམ་ནས་ཅིག་བསྐོ་རོགས་བྱེད་ཟེར་བྱས་མི་གསུམ་མིང་ཐོ་ཞིག་སྤྲད་ཡོད་པ་འདྲ། བྱས་ཙང་མི་གསུམ་གྱི་མིང་ཐོ་དེ་ནང་ལ་ཡིན་ན་ཆིན་ཀང་ཁོ་རང་ཡོད་མ་རེད་ས། ད་ཡིན་ནའི་ལས་ཞི་ཅིན་ཕིང་གི་ཆིང་ཀང་དགའ་པོ་ཡོད་ཙང་ཨ་ནི་བས་ཞི་ཅིན་ཕིང་གི་མི་གསུམ་འདི་ནང་ནས་མ་བདམས་བྱས་བྱས་ཡིན་ན་དམིགས་བསལ་ཆིང་ཀང་བདམས་པ་རེད་ཤག་ད་ད་ག་ཁོ་རང་ཡིན་ན་རྒྱུན་དུ་འགྲོ་སྟངས་དང་བྱས་པ་ཡིན་ན་མ་འདྲ་ཞིབ་འཇུག་བྱས། འདི་ནས་ག་རེ་མཐོང་འདུག་ཟེར་ན་ད་རེས་ཁ་སང་ད་ཞི་ཅིན་ཕིང་གི་དབང་ཐང་དང་དེ་ཚོ་ག་འདྲ་ཡོད་མེད་དང་ཨ་ནི་ཞི་ཅིན་ཕིང་གི་ཆིང་ཀང་ལ་ཡང་དགའ་པོ་ག་འདྲ་ཡོད་མེད་དེ་ག་རེ་མཐོང་གི་ཡོད་པ་འདྲ། ད་གིན་ཁྱེད་རང་གསུངས་ནང་བཞིན་རེད། རྒྱ་ནག་གི་དཔོན་རིགས་དེ་ཚོའི་དོགས་པ་ལ་ཡང་ཁྱོད་སོ་སོའི་བཟའ་ཚང་གི་ཆེད་ལ་ཡང་ཡིན་ན་དོགས་པ་བུ་མོ་འདི་ལ་ཡང་སྤུ་གུ་གསོས་དགའ་པོ་བྱས་དེ་ཚོ་ག་ས་ག་ལ་མཐོང་ཡ་ཡོད་དེ་ལས། ཨ་ནི་ག་རེ་བྱས་བྱས་ཆིང་ཀང་ད་རེས་དཀའ་ངལ་འཕྲད་པ་རེད་ཟེར་ན། དེ་ཡིན་ན་ཁོ་རང་གི་བུ་མོ་དེ་དང་ད་ཧུ་ཞའོ་ཏིན་ཟེར་ནས་ད་དགའ་པོ་བྱེད་ཀྱི་ཡོད་པ་དེ་ཨ་ནི་རྒྱ་ནག་གཞུང་གིས་ཧ་གོ་གི་ཡོད་རེད། ཁོ་རང་ཕྱི་སྲིད་བློན་ཆེན་བསྐོས་པའི་སྐབས་དེ། ད་ཡིན་ནའི་ལས་ཟླ་ཉིན་ཟླ་བ་དྲུག་པའི་ནང་ལ་ཡ། ཨ་ནི་ཨུ་རུ་སུའི་ཕྱི་སྲིད་ཀྱི་བློན་ཆེན་གཞོན་པ་དེ་ཡིན་ན་པེ་ཅིང་ལ་ཡོང་བྱས་དེའི་མཉམ་དུ་ཨ་ནི་ཨུ་རུ་སུའི་དོ་པ་ཨ་ནི་གསང་བའི་ལས་ཁུངས་མི་འདི་ཁ་ཤས་ཁྲིད་ཡོད་ས་རེད། དེ་ཚོས་ཡིན་ན་རྒྱ་ནག་གཞུང་ལ་ཡ་ད་ཨུ་རུ་སུའི་གསང་བའི་ལས་ཁུངས་ཤེས་ཡ་བྱས་པ་ཡིན་ན་ད་ཆིང་ཀང་དང་དགའ་པོ་བྱེད་མཁན་བུ་མོ་ཧུ་ཞའོ་ཏིན་ཟེར་མཁན་དེ་ཡིན་ན་དབྱིན་ཇིའི་སོ་པ་རེད་ཤག་ཅེས་ཅེས་ལབ་བྱས། ད་དེ་ཞི་ཅིན་ཕིང་གོ་བའི་རྗེས་ལ་ཡིན་ན་ཞུ་བ་བྱས་ཨ་ནི་ཚིག་པ་ཟ་བྱས་ལམ་སང་ཨ་ནི་ཆིང་ཀང་ཟིན་བྱས་དྲི་རྩད་བྱས་བྱས་ད་དེ་ན་གནས་ཚུལ་གང་ལྟར་ངོ་སྤྲོད་བྱེད་མཁན་གྱིས་ཨ་ནི་ཝོལ་སི་ཊི་རིཊ་ཇོར་ནལ་ཟེར་ཡ་བྱས་པ་ཡིན་ན་ཆིང་ཀང་ལ་ཡ་དཔེ་ཉིན་མཚན་མེད་པ་ད་དཔེ་དྲི་རྩད་ད་ཞེ་པོ་ཅིག་ནན་པོ་བྱས་བྱས་ཡིན་ན་བར་སྐབས་ཅིག་ད་ལྟ་ཆིང་ཀང་རང་ཤི་རྒྱབ་རོགས་བྱས་བྱས་ཡིན་ན་མཐའ་མ་དེ་ཡིན་ན་ཁོ་སྨན་ཁང་ཅིག་ནང་བསྐྱལ་བྱས་ཉིན་མཚན་མེད་པ་ད་རང་ཤི་རྒྱག་གི་ཉེན་ཁ་ཡོད་མཁན་མི་ཚོ་བཀྲོངས་བྱས་བསྡད་འདུག་ག་དེ་འདྲས་བཀྲོངས་བྱས་བསྡད་དགོས་ཁེལ་བ་རེད། འདིའི་དྲི་རྩད་བྱས་པའི་སྐབས་དེ་ཡིན་ན་ཆིང་ཀང་ད་ཁོ་རང་རང་ཡིན་ན་ཁྱོན་ནས་རྦད་དེ་སོ་པ་མིན། འདི་བུ་མོ་དེ་ཨ་ནི་སོ་པ་རེད་ཟེར་དེ་ཡིན་ན་ཁོ་རང་ཡིན་ན་ཧང་ཞེ་པོ་སངས་སོང་། ད་བུ་མོ་དེ་དངོས་གནས་སོ་པ་ཡིན་མིན་ཟེར་འབྱོར་བ་ད་དེ་ཡིན་ན་ད་དེ་ཝོལ་སི་ཊི་རིཊ་ཇོར་ནལ་གསར་ཤོག་གིས་ཨ་ནི་རྩད་གཅོད་བྱས་པའི་སྐབས་དེ་དབྱིན་ཇིའི་གཞུང་དང་འདི་ལ་ཡང་རེ་བས་ཅིག་ཅིག་བྱེད་དུས་ད་དབྱིན་ཇིའི་གཞུང་གིས་དེ་ཚོའི་སྐོར་ལ་ཡང་ཁྱོན་ནས་ལན་འདེབས་ཁྱོན་ནས་རེད་ལབ་མ་རེད་མ་རེད་ལབ་མ་རེད་དེ་རྒྱུན་དུ་འགྲོ་སྟངས་རེད། ད་གང་ལྟར་དངོས་གནས་ཡིན་ནའི་མིན་ནའི། ཨུ་རུ་སུས་ཨ་ནི་ལྷག་པར་སྲིད་འཛིན་ཕུ་ཏིན་གྱིས་ད་ད་རེས་ཁ་སང་ཞི་ཅིན་ཕིང་དཔལ་ལས་འཁྲབ་དགོས་ཙང་ཞི་ཅིན་ཕིང་ལ་ཡང་ལག་རྟགས་སུ་དེར་ཅིག་གནས་ཚུལ་སྤྲད། གནས་ཚུལ་དེའི་རྐྱེན་པས་བྱས་བྱས་ད་ད་རེས་ཀྱི་གནས་ཚུལ་འདུག་ཚང་མ་བྱུང་སྟངས་འདུག་སེ་རེད་ཅེས་བྱས་གཙོ་བོར་འདིར་འཁོད་ཤག་ལགས་སེ། ད་ཞི་ཅིན་ཕིང་གིས་དབང་ཆ་བཟུང་ནས་བཟུང་སྟེ་ད་ཉེ་བའི་ལོ་འགའ་ཤས་ནང་ལོགས་ལ་ད་རྒྱ་ནག་དམར་ཤོག་གི་མཐོ་རིམ་དཔོན་པོ་མང་པོ་ཞིག་གར་སོང་ཆ་མེད་ཆགས་ཡ་དང་གནས་དབྱུང་བཏང་ཡ་དེ་འདྲ་བྱུང་རེད། ཡིན་ནའི་ད་ཆིང་ཀང་གི་དོན་དག་དེ་དེ་འདྲ་གནད་འགག་ཆགས་དགོས་ཡ་དེ་ག་རེ་ཡིན་ན་ཡང་། རེད། ད་ཆིང་ཀང་ཡིན་ན་གཙོ་བོ་གཅིག་ཡིན་ན་ཕྱི་འབྲེལ་གྱི་བློན་ཆེན་སོང་ཙང་ད་དེ་འཛམ་བུ་གླིང་ཁོ་རང་ཡ་དོ་སྣང་ཆེན་པོ་ཞེ་པོ་བྱས་རེད་བ། དེ་ག་འདྲ་ཡིན་ན་ཨ་ནི་དེའི་སྔོན་གྱི་ད་སྐབས་ད་ག་རང་ལ་ཡ་ཆིང་ཀང་མཉམ་དུ་བསྡད་པའི་ཨ་ནི་དཔོན་པོ་དེ་གས་དེ་ད་ད་ལྟ་ག་འདྲས་བྱས་བྱས་ཡིན་ན་ཁོ་ཚོ་ལ་ཡ་སྐྱོན་ག་རེ་ཡོད་མེད་ནག་ཉེས་ག་རེ་ཡོད་མེད་ཁྲིམས་ཁང་གཏུག་དགོས་ཡོད་ན་རེད། ཉེས་པ་ག་རེ་སྤྲད་དགོས་ཡོད་ན་དེ་ཚོ་གང་ག་གསལ་བཤད་བྱས་ཡིན་ནའི་ཆིང་ཀང་གོ་གནས་ནས་ཕབ་མ་གཏོགས་ད་དུང་ཡིན་ན་རྒྱ་ནག་གཞུང་གིས་གསལ་བཤད་བྱས་ཡོད་མ་རེད། བྱས་ཙང་དེ་ཚོར་བལྟས་པ་ཡིན་ན་ཏན་ཏན་ཡིན་ན་ཨ་ནི་ཆིང་ཀང་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཡིན་ན་རྒྱ་ནག་གཞུང་ཕྱི་ལ་བཤད་མ་ཐུབ་ཆགས་བཞག་དེ་ག་དེ་དམིགས་བསལ་ཡིན་ན་ད་ཝོལ་སི་ཊི་རིཊ་ཇོར་ནལ་གྱིས་ཡིན་ན་ད་ཧུ་ཞའོ་ཏན་ཟེར་མཁན་དེ་ཕ་གིར་ཡ་ད་རྒྱ་ནག་སླེབས་བསྡད་པ་རེད། བུ་མོ་དེ་ག་པར་ཡོད་མེད་རྩད་ག་འདྲས་བྱས་ནས་ད་དུས་སྔོན་ལ་ཡ་བུ་མོ་དེ་སྐད་གྲགས་ཡོད་རྒྱུ་དང་སྙིང་རྗེ་མོ་བྱས་ཅིག་ཡོད་པ་སོང་ཙང་པེ་ཅིང་དོ་པ་འཛོམས་འཛོམས་ཐག་ཐག་བྱེད་ས་གང་གའི་ནང་མཐོང་ཡ་ཡོད་པའི་བུ་མོ་ཅིག་འདྲ། མི་སུ་ལ་སྐད་ཆ་དྲིས་ནའི་ག་པར་ཡོད་མེད་བཤད་ཡ་མི་འདུག་བྱས་ཙང་ག་ད་ད་རེས་ཁ་སང་ཡིན་ན་ཨ་ནི་ཅིག་གི་ཞི་ཅིན་ཕིང་སྐབས་དེ་ཡིན་ན་ཅིག་གསང་ཉུལ་དང་དེ་ཚོ་ལ་ཡ་སེམས་ཁྲལ་ཆེན་པོ་དང་དོགས་པ་ཆེན་པོ་བྱེད་ཡ་དེ་ཡིན་ན་སྔ་མོ་མཐོང་མྱོང་མེད་པ་ཞིག་འདུག་ཅེས་བྱས་དེ་འདྲའི་གནས་ཚུལ་འཁོད་ཤག་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།